ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ངས་བརྙན་ཐུང་འདི་ཧའུ་སི་ཊུར་ཅིག་བྱེད་དགོས་བསམ་སོང་། ད་ལྟ་ང་ཚོ་ཁེ་ན་ཌ་ལ་བོད་པ་ཅིག་གི་ནང་ལ་བཅར་ཡིན་པ། ཁང་པ་འདི་ངའི་རྒྱབ་ལོགས་དེ་ཁང་པ་འདི་ལ་ཁ་སང་བཅར་ཡིན། ཁང་པ་འདི་ལ་ཌེ་ཀོ་རེ་ཤན་དཔེ་ཡུ་ནིག་དང་དཔེ་སྙིང་རྗེ་བོ་འདུག་ངས་སྦྱིན་བདག་ཁོ་རང་ཚོ་སྦྱིན་བདག་ལ་སྐུ་མཁྱེན་ང་ལ་བརྙན་ཐུང་རོབ་ཅིག་བཟོ་རོགས་བྱེད་ལབ་ནས་ཞུས་ཡིན་པ། ཁོ་རང་ཚོ་གིས་འགྲིག་གི་རེད་གསུང་གི། ངས་ད་རིང་བརྙན་ཐུང་རོབ་ཅིག་བཟོ་དགོས། ད་ལྟ་ཁོ་ཚོ་གི་ཌེ་ཀོ་རེ་ཤན་གྱི་ཅ་ལག་དེ་ཚོ་མང་ཆེ་བལ་ཡུལ་བྱས་བོད་བྱས་རྒྱ་གར་ནས་ཌེ་ཀོ་རེ་ཤན་གྱི་ཅ་ལག་དེ་འདྲ་འཁྱོངས་ཀྱི་འདུག་ཁང་པ་དེ་དཔེ་ཡུ་ནིག་འདུག་ར། ངས་ཀྱི་ང་ཚོ་ང་དཔེ་ཨིན་སི་པ་ཡར་ཆགས་སོང་ར། ངས་ཀྱི་ད་ལྟ་ང་རང་དགའ་སྐྱོ་འདྲ་བོ་ད་མི་དེ་ཚོས་གཞན་པ་དེ་ཚོ་དེ་ཁང་པ་དེ་ལ་གཟིགས་ནས་སོ་སོ་སོ་གི་ར་according to your taste གསུང་གི་འདུག་འོ་དེ་འདྲ་ད་ཁང་པ་ཌེ་ཀོ་རེ་ཊི་བྱེད་ཡ་རག་གི་ར་ལ་སེ། ངས་བརྙན་ཐུང་རོབ་ཅིག་བཟོ་དགོས། ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་ཁེ་ན་ཌ་གི་ཧའུ་སི་ཊུར་ཅིག་བྱེད་ཡ་ཡིན། ཁང་པ་དེ་གི་སྦྱིན་བདག་དེ་གིས་ང་ལ་གོ་སྐབས་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཇོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཇོ་ལགས་སྐུ་མཁྱེན་ང་ལ་རོབ་ཅིག་འདི་ཧའུ་སི་ཊུར་གནང་རོགས་གནང་ཞུ་གི་ཡིན། ཨོ་ཡིན་ཏེ། ཁ་སང་ཁྱེད་རང་རེ་འདུན་གནང་སོང་། ཨ་ནི་ད་ད་རེས་མ་ཞུ་ཀ་མེད་རེད་ཤག་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། གོ་སྐབས་གནང་བ་འདི། I hope ད་ང་ཚོ་གི་ཧའུ་སི་ཊུར་གི་མི་མང་པོ་ཅིག་ལ་ཕན་ཐོགས་ཡ་དང་ཨིན་སི་པ་ཡར་བྱེད་ཡ་གི་ཡོང་གི་རེད་བསམ་གྱི་འདུག་ཁ་སང་ང་ནང་འདི་བ་ལ་འཛུལ་བ་དང་oh my god བསམ། ཌེ་ཀོ་རེ་ཤན་དཔེ་སྙིང་རྗེ་བོ་བྱས་ཤག་ཨ་ནི་སྐུ་མཁྱེན་རོབ་ཅིག་འགྲེལ་བཤད་སྐྱོན་རོགས་གནང་། ཨ་ནི་ཕ་གི་དེ་ད་ལྟ་བོད་ཀྱི་པང་གདན་རྙིང་པ་དེ་རེད། པང་གདན་རྙིང་པ་ད་ལོ་59འི་གོང་ནས་ཨ་ནི་དེ་བྱས། པང་གདན་ད་བལ་ཡུལ་ནས་ངེད་ཀྱི་ངའི་ངོ་ཤེས་པ་ཅིག་ང་ཚོ་གྲོགས་པོ་ཅིག་ཡོད་དེ་བོད་ནས་ཕར་མཁོ་སྒྲུབ་བྱས་བྱས་གཞིས་ཀ་རྩེ་ངོས་བྱས་ནས་ཨ་ནི་པང་གདན་དེ་ཁོ་རང་རང་གིས་ཚུར་སྒྲིག་བྱས། ཨ་ནི་བཟོ་ལྟ་དེ་འདྲ་བཟོས་བྱས་ཨ་ནི་ང་ལ་འདུག་སེ་རག་སོང་། ཨ་ནི་དེ་རྙིང་པ་ཞེ་པོ་རེད། ད་ང་ཚོས་དེ་ཕ་རེམ་ནང་སྒྲིག་བྱས་འདུག་སེ་བྱས་བཞག་པ་ཡིན། ང་ཚོ་བོད་པའི་གི་རྣམ་པ་མཚོན་དོན་གཅིག་རེད་ཤག་ལའོ། ཨ་ནི་འདི་དཔེ་ཡུ་ནིག་འདུག་ད་ཕ་རེམ་འདི་པང་གདན་བྱས། ཨ་ནི་པང་གདན་འདི་སྤྱི་ལོ་1959འི་སྔོན་གྱི་པང་གདན་འདི་འདྲ་རེད་ཤག་གསུང་གི། ཨ་ནི་དེ་འདི་ཡི་འདི་ཨོ་རི་ཇི་ནལ་རེད་གསུང་གི་འདུག་ལའོ། ད་དེ་པར་དེ་ང་ཚོའི་ཡང་ང་ཚོའི་ངོ་ཤེས་པ་དབྱིན་ཇི་ཅིག་བོད་ལ་ཕྱིན་བྱས་ཨ་ནི་རྩེ་པོ་ཏ་ལ་པར་བརྒྱབ་བྱས་ཨ་ནི་ཁོ་རང་གིས་འདི་འདྲ་བཟོས་བྱས་ཨ་ནི་ང་ལ་འདི་བྱེད་རག་སོང་། ལགས་སོ། ཨ་ནི་འདི་སི་ཡ་འདི་ཨེན་ཊྲན་སི་དེ་ལ་ཨིན་ཇི་སྙིང་རྗེ་རེད། འདི་བ་དེ། ཨ་ནི་བོད་ཀྱི་བོད་ལུགས་ཀྱི་ད་ལྟ་ཅོག་ཙེ་འདི་བྱས། ཨ་ནི་འདིའི་ནང་ལ་ཨ་ནི་འབྲུག་གི་ཨ་ནི་རི་མོ་བརྐོས་བརྒྱབ་པ་བྱས། ཨ་ནི་འདི་སྒང་དེ་ལ་ཡ་ད་མ་ཎི་ལག་འཁོར། ང་ཚོ་མི་མང་ཆེ་བོད་པ་ཚང་མས་ཧ་གོ་རེད་བ། འོ་དེ་འདྲའི་བོད་པའི་ལུགས་སྲོལ་འདྲ་པོ་བྱས། ཨ་ནི་ཚུར་ཕྱོགས་དེ་ལ་ཡ་ང་ཚོའི་ཤིང་རང་བཞིན་གྱི་ད་ཤིང་ཡར་སྐྱེས་བསྡད་པའི་ཤིང་ཞིག་དེ་འདྲ་ཅིག་འདི་ཁེ་ན་ཌ་ནས་རེད། ད་དེ་ཤིང་འདི་ཨ་ནི་འདུག་བྱས་མ་ང་འདུག་བྱས་རག་སོང་། ཨ་ནི་འདུག་བཞག་པ་ཡིན། ལགས་སོ། ཐུགས་རྗེ་གནང་། འདི་ཨེན་ཊྲན་སི་གི་ལེཕ་ཧེན་སའིཌ་ལ་འདི་འདྲ་ཞིག་འདུག་ཁོང་ཚོ་ཌེ་ཀོ་རེ་ཤན་དཔེ་ཡག་པོ་བྱས་གནང་ཤག་ད་ཚོ་དེ་སྲིད་ད་ཤོལ་འདི་འདྲའི་ད་འདི་འདྲའི་གཏིང་ནང་ལ་དཔེ་ཡུ་ནིག་འདུག་འདི་སི་ཡ་ཨ་ནི་ང་ཚོ་ཧའུ་སི་ཊུར་ཡིན་འདུག་འདི་སི་ཡ་ཀི་ཅན་དཔེ་ཆེན་པོ་བྱས་ར། ཨ་ནི་གུ་ཡངས་པོ་བྱས། ནའོ་ནའོ། སྒེའུ་ཁུང་དཔེ་མང་པོ་འདུག་ཨ་ནི་དེ་ཕྲུ་གུ་དེ་ཚོ་སློབ་སྦྱོང་བྱེད་ས་ར་དེ། ན་རེད། ད་དེ་ངའི་བུ་གཉིས་དེ་ད་རང་སོ་སོ་རང་སྦྱོང་བྱེད་དགོས་ན་ཨ་ནི་དེབ་ཀློག་ཡ་ཚོགས་པ་དེ་བྱས། ཨ་ནི་དེ་ནས་ཚུར་དུ་བྱས། ཨ་ནི་ཤེལ་སྒོ་དེ་དཀར་ཆ་དོད་པོ་རེ་བྱས་རེད། ཨོ་ཨ་ནི་འདི་ཇོ་ལགས་འདི་གང་ཡིན་ན་འདི་དཔེ་སྙིང་རྗེ་བོ་དང་ཡུ་ནིག་འདྲ་བོ་འདུག་འདི་སྐུ་མཁྱེན་རོབ་ཅིག་འགྲེལ་བཤད་སྐྱོན་རོགས་གནང་། འདི་ད་ལྟ་འདི་རེད། བལ་ཡུལ་ནས་ལག་པས་བཟོས་པའི་ཨ་ནི་འཁོར་ལོ་རྟ་གཅིག་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་བྱས། ཨ་ནི་དཀྱིལ་དེ་ལ་ཡ་རྣམ་རྒྱལ་སྟོང་མཆོད་ད་འདུག་བྱས། ང་ཚོའི་ཀ་ལ་ཅཀ་ར་ཟེར་བ་སིམ་བོལ་དེ་བྱས། ཨ་ནི་དེ་ཚང་མ་ལག་པས་ཀྱིས་བཟོས་བྱས་འདུག་བྱས་པ་ཅིག་ང་ལ་ཅིག་བལ་ཡུལ་ནས་རག་སོང་ཞུ་ཡིན། ཨ་ནི་ཚུར་ཕྱོགས་དེ་སྤོས་ཤེལ་གྱི་ད་ལྟ་ཨེམ་བར་གྱི་ད་ལྟ་དེ་སྤོས་གཞོང་འདྲ་བོ་ཅིག་ང་ཚོ་འདུག་བཟོས་ཡོད། ཨ་ནི་ད་ག་ནང་བཞིན་ད་ཅིག་ཕ་གིར་ཡོད་པའི་ཅོག་ཙེ་དེ་བྱས། ཨ་ནི་འབྲུག་གི་བརྐོས་བརྒྱབ་པ་བྱས། ཨ་ནི་དེའི་སྒང་དེ་ལ་བདེ་སྐྱིད་གླིང་ནས་ཡིན་པའི་སློབ་མ་ཅིག་བཟོས་པའི་སློབ་མ་དེ་འདྲ། ཨ་ནི་འདི་ད་ལྟ་དམིགས་བསལ་འདི་ཕ་རེམ་འདི་སྙིང་རྗེ་ལ་འདི་ལ་རོབ་ཅིག་འགྲེལ་བཤད་སྐྱོན་རོགས་གནང་ཞུ་ཡ་ཡིན་ལོ། ད་དེ་ད་ལྟ་ང་ཚོས་འདི་རེད། གང་ལྟར་དེ་འདི་གི་ཁ་ས་པང་གདན་རྙིང་པ་ད་ལྟ་དེ་བལ་ཡུལ་ནས་ངའི་ངོ་ཤེས་པ་དེ་བོད་ལ་ཕྱིན་བྱས་པང་གདན་རྙིང་པ་ད་ལོ་59འི་སྔོན་ནས་ཨ་ནི་མཁོ་སྒྲུབ་བྱས་བྱས་ཨ་ནི་ཚུར་བལ་ཡུལ་ལ་ཡོང་བྱས་ཁོ་རང་གིས་འདི་བཟོས་བྱས་ཨ་ནི་མན་ཌ་ལ་གི་བཟོ་ལྟ་རུ་ཅིག་ཁོ་རང་གིས་ལག་པས་བཟོས་བྱས་ཨ་ནི་འདུག་བྱས་ཨ་ནི་རེད། ཨ་ནི་ཕ་རེམ་འདི་ང་ཚོས་ཡང་དེ་ཁེ་ན་ཌ་རང་ལ་ང་ཚོས་ངོ་ཤེས་པ་ཅིག་གིས་འདུག་བྱས་ཕ་རེམ་བཟོས་པ་དེ་འདྲ་ཞིག་རེད། ད་དེ་ཚང་མ་པང་གདན་རྙིང་པ་རང་གིས་བཟོས་པ་དེ་འདྲ་རེད། ནའོ། ད་དེ་ལ་ཤིང་སྒམ་འདི་སྒང་ལ་ཡང་པང་གདན་རྙིང་པ་འདི་གི་ཡ་ཁ་ད་གང་དུ་གཡོག་པའི་བཟོ་འདྲ་བྱས་བཟོས་བྱས། ཨ་ནི་དེ་endless knot གི་ཌི་ཛའིན་འདྲ་པོ་བྱས། ད་སངས་རྒྱས་དེ་གཟིགས་རོགས་གནང་། ཨ་ནི་དེ་ཁྲིད་དེ་འགྲོ་ག་ར་ང་ཚོ། ཨ་ནི་དེ། ད་དེ་རླུང་རྟ་གི་བོད་པའི་གི་ད་ང་ཚོའི་རླུང་རྟ་ཡར་རྒྱས་པའི་གི་རླུང་རྟ། ལགས་སེ། ཨ་ནི་འདི་ཐང་ག་འདྲ་བོ་འདི། ཐང་ག་འདི་ཡང་ལག་པས་བཟོས་པའི་གི་བཅོམ་ལྡན་སྟོན་པའི་ད་ཟངས་ཀྱིས་བཟོས་པའི་གི་སྐུ་ཐང་འདྲ་བོ་བྱས། མཆོད་རྟེན་བྱས། ཨ་ནི་འདི་བ་འདི། ཨ་ནི་འོ་དེ་ལས་ང་ཚོའི་བོད་ལ་ན་འདི་ནང་ལ་རྩམ་པ་བླུགས་འདི་བྱེད་ཀྱི་ཡོད་ཟེར་བ། ཨ་ལས། འོ་དེ་ད་སྣོད་འདྲ་བོ་བྱིན་ས་རེད། ད་སྣོད་ཟེར་ན་ཀོན་ཊེ་ནར་བཟོ་ཅིག་རྩམ་པ་བླུགས་ཡག་གི། ཨ་ནི་འདི་ཕེབས་འགྲོ། འདི་གང་དུ་གཅིག་པ་ཡིན་ ནའང་གཅིག་པ་རེད། ད་དེ་ཡང་ལག་པས་བཟོས་བཞག་པ་དེ་འདྲ་རེད། དེ་བོད་ནས་འདི་རེད། དེ་ཡིན་ནས་དེ་དེང་སང་བལ་ཡུལ་ལ་དེ་འདྲ་བོ་དེ་འདྲ་བཟོ་གི་འདུག་ཨ། གཅིག་པ་རེད། ལགས་སེ། ཨ་ནི་འདི་སེ། ད་དེ་ཡང་བུམ་པ་བཟོ་འདྲ་བྱས། ལ། Tasty bed ལ། འོ་དེ་ང་ཚོའི་སེང་གེ་དང་ཨ་ནི་རྒྱབ་དེ་གོས་ཆེན་རྙིང་པ་རུ་བྱས་རེད། འབྲུག་གིས་བཟོས་པའི། ད་ལྟ་ཁོང་ཚོ་གི་ད་ལྟ་ང་ཚོ་པི་ལན་ཊི་འདི་འདྲ་བ་དེ་ར། འདི་འདྲ་དཔེ་སྙིང་རྗེ་ཀོན་ཊེ་ནར་ལབ་དགོས་རེད། འདི་ལ་ག་ལབ་ཡོད་ན། ད་དེ་སྣོད་ད་ཀོན་ཊེ་ནར་འདྲ་བོ་ར། སྣོད་འདྲ་བོ་བྱས། ཨ་ནི་ནས་བོད་པའི་གི་ད་ག་སོག་རེད། བཟོ་ལྟའི་གི་ཨ་ནི་རི་མོ་དང་ཚང་མ་རྒྱབ་བཞག་པ་བྱས། ལགས་སེ། འདི་ཟེར་ན། ཌའི་ནིང་ཊེ་བལ་འདི་ཚོ་བོད་པ་ཌའི་ནིང་ཊེ་བལ་འདྲ་བོ་འདུག་ད། སྤྱིར་བཏང་ད་འདི་བཀྲ་ཤིས་རྟགས་བརྒྱད་མ་རེད་ར། འདི་རྒྱ་ནག་ལྕགས་རི་འདྲ་བོ་ཅིག་ཡང་རྒྱ་ནག་ལྕགས་རི་གི་ལག་པས་བརྐོས་བཞག་པ་ཅིག་རེད། འདི་དེ་སེ། འདི་བ་དེ་འདི་འདྲའི་ཅིག་བྱས། ཨ་ནི་ཁོང་ཚོ་གི་ཀི་ཅན་འདི་རེད་ཤག་ཨ་ནི་ཟ་ཁང་དང་མའི་ཀྲོ་ཝེབ་དང་བ་དེ་འདི་ཚོ་བྱས། ཨ་ནི་ཀི་ཅན་འདི་དཔེ་ཆེན་པོ་བྱས་ར། གུ་ཡངས་པོ་བྱས། ཨ་ནི་ཕྲུ་གུ་འདི་ཚོ་ཅ་ལག་ཡོད་ས་ཀ་བི་འདི་འདྲ་ཡོད་འདུག་ད་ཧའུ་སི་ཊུར་རང་ཡིན་འདུག་ལྷན་རྒྱས་ཧའུ་སི་ཊུར་བྱས། ཨ་ནི་དེ་ནས་ཁོང་ཚོ་ཕེབས་པ་རེད། པའུ་ཌར་རུམ་ཅིག་འདུག་ད་དེ་ལ་ཕྲུ་གུ་གཉིས་ཀྱི་ཉལ་ཁང་རེ་རེ་བྱུང་། ཨ་ནི་དེ་ལོན་ཌི་རུམ་ཆེ་ར། སྟབས་ཡག་ནས་སི་པེ་སི་དཔེ་བེད་སྤྱོད་ཡག་པོ་བཏང་གནང་ཤག་ཁོང་ཚོ་གིས། ས་ཆ་ཅེ་འཕྲོ་བརླག་བཏང་གནང་མི་འདུག་ད་ལྷན་རྒྱས།